གི་བཙན་འཛུལ་དང་སྙི་མོ་མེད་གི། ནང་ན་ཚོང་ལས་ལ་སོགས་པའི་སྟེང་ནས་ཡིན་ན་སྒྲིག་ཁྲིམས་ངེས་ཅན་ཡོད་གི། དེ་མི་ཚད་ད་ཅིག་ལས་ཀ་ཆི་ཟིག་གི་ཐོག་ན་ཁྲིམས་གི་རྣམ་པ་ཅན་ན་འདི་རིགས་སྐྱོང་ནི་སོང་དུས། མི་ཡོངས་ཀྱིས་བཀའ་དྲིན་ཚོར་རེ་སྲོང་བཙན་སྒམ་པོ་ཞེས་མཚན་གསོལ་ཏོ་ཟེར། ད་སྲོང་བཙན་ཟེར་རྒྱུ་ཆུང་དུས་གི་མཚན་ཡིན་གྱི་རེད། སྒམ་པོ་ཟེར་རྒྱུ་ལྟག་ནས་བླ་ཐབས་སུ་བསྣན་པ་ཡིན་གྱི་རེད། ཆེ་བརྗོད་ཀྱི་ཚུལ་དུ་ད་རྒྱལ་པོ་ཞིག་གི་ད་ཧ་ལས་པ་རེད། ད་དེ་གི་ཆེ་བསྟོད་ཀྱི་ཚིག་ལྟ་བུ་ཟིག་རྒྱལ་པོ་སྲོང་བཙན་སྒམ་པོ་ཞེས་མཚན་གསོལ་བ་རེད། དེ་ལྟར་བྱུང་བ་ཆེན་པོའི་མཛད་སྒོ་རེའི་སྐབས་སུ་རྗེ་བློན་རྣམས་མགུར་རེ་བཞེངས་པའི་ལུགས་སྲོལ་ཡོད་པ་འདི་ལ་བསམ་ན། རྗེའི་མགུར་ལྷ་བྱ་བ་སོགས་ཀྱང་བཙན་པོའི་མགུར་ཞེས་པ་ལ་མཐུན་འགྱུར་མཛད་པའི་ལྷ་དག་ལ་ཟེར་རམ་སྙམ། ད་དེ་རིང་ཡིན་ན་ད་དོན་ཆེན་ཆེ་རེ་གི་ཐད་ད་རྗེ་བློན་ཐམས་ཅད་ཀྱི་མགུར་རེ་བཞེངས་ཀྱི་ལུགས་སྲོལ་ཡོད་གི། དེའི་ལུགས་སྲོལ་དེའི་ངོས་ནས་བལྟས་ཙི་གི་བོད་ད་རྗེ་ཡི་མགུར་ལྷ་13་ཟེར་གི་འདུག་རྒྱུ་བོ་དེ་སོ། རྒྱལ་པོའི་གླུ་བླངས་དུས་ན་མགུར་རམ་འདེགས་ཡིན་ནི། ད་དེ་མོ་རམ་འདེགས་ཡིན་མཁན་ཡིན་ཟེར་ནི་འདི་མོ་གི་ལྷ་གི་མྱིང་ཡིན་གྱི་རེད། ད་ལྟ་གི་ཅིག་གི་གེ་སར་གི་སྒྲུང་གི་ནང་ལྟ་ཟིན་ན་གླུ་བཟང་བླངས་ན་ཅིག་ཅིག་ཅིག་གི་ཁུ་དེ་རང་གླུ་རམ་སྐྱོར་མཛོད། མིག་མིག་མིག་གི་ཁུ་གླུ་རམ་སྐྱོར་མཛོད་ཟེར་ན་དེ་ཡོད་གི་རེད། ད་དེ་ཡི་སོང་ཟིག་གི་ད་ཏན་ཏན་ཏིག་ཏིག་རེད། རྗེ་ཡི་མགུར་ལྷ་ཟེར་རྒྱུ་རྒྱལ་པོའི་གླུ་བླངས་ཟིག་གི་གླུ་རམ་སྐྱོར་ཡིན་མཁན་གི་ལྷ་དེ་མོ་གི་མྱིང་རྗེ་ཡི་མགུར་ལྷ་ཟེར་ནི་རེད་ཟེར་གོ། དེས་ན་གོང་གི་འདི་ནི་སྐུ་ཚེའི་སྟོད་ཀྱི་རྣམ་ཐར་དུམ་བུ་ཞིག་ཏུ་སྣང་ལ། ལར་རྒྱལ་པོ་འདིའི་ཕྱག་རྗེས་གཙོ་བོ་གསུམ་ནི། བོད་ཀྱི་ཡུལ་གྲུ་རྒྱལ་ཁབ་ཆེན་པོའི་ས་ཁྱོན་དུ་བསྐྱེད་པ་དང་གཅིག་བཅས། སྔོན་ཆད་མེད་པའི་ཡི་གེའི་སྲོལ་ཕྱེ་བ་དང་གཉིས། ཐུབ་པའི་བསྟན་པ་རིན་པོ་ཆེ་ཐོག་མར་སྤེལ་བ་འདི་རྣམས་ཡིན་ནོ་ཟེར། ད་དགེ་འདུན་ཆོས་འཕེལ་གྱི་རྒྱལ་གསུམ་བྱས་ཡོད་གི་ར། ད་དེའི་ནང་ནས་བོད་ཀྱི་ཡུལ་གྲུ་ཆེན་པོ་འདི་རྒྱལ་ཁབ་ཆེན་པོའི་ས་ཁྱོན་ནི་རྒྱ་བསྐྱེད་པ་དེའི་སྐོར་གྱི་ཆེད་ཀྱི་མང་ཟིག་སོང་ནི་རེད། ད་རྒྱག་རེས་མ་དགོས་རྒྱ་བསྐྱེད་ནི་རེད། རྒྱག་རེས་ཡིན་ནི་རྒྱ་བསྐྱེད་ནི་རེད། ཐབས་གཉིས་ཀྱི་ཞི་དྲག་གཉིས་ཀྱི་སྟེང་ནས་ད་རྒྱ་ཆེན་པོ་ཟིག་བསྐྱེད་སོང་ནི་རེད། སུམ་པ་ལ་སོགས་པ་རྒྱག་རེས་མ་ཡིས་ཞང་ཞུང་བ་རྒྱག་རེས་ཡིས་ཟེར་ར། ད་སྔོན་ཆད་མེད་པའི་ཡི་གེའི་སྲོལ་ཕྱེ་བ་དང་ཟེར། ད་འདི་ནས་དེ་ཡོང་གི། དེ་མིན་ན་གོང་གི་ཏུན་ཧོང་གི་དེའི་ནང་ན་ད་བརྗོད་བྱ་ཟིག་ཧ་ལས་པ་རང་ཆེན་པོ་ཏག་ཏག་ཡོད་གི། ད་དེའི་ནང་ནས་དུམ་བུ་ཟིག་གི་གཅིག་གི་སང་ཉིན་བཤད་རེད་ཨ། ད་དེ་རིང་འདི་ནས་ཡི་གེའི་སྐོར་རུ་བཤད་ཀྱི་ཡིན། འདིར་བོད་ཡིག་གི་བྱུང་ཚུལ་རྒྱལ་རབས་དང་འབྲེལ་བར་ཅུང་ཟད་བཤད་ན། ད་དགེ་འདུན་ཆོས་འཕེལ་གྱིས་འདི་ནས་སྲོང་བཙན་གྱི་ཕྱག་རྗེས་ཆེན་པོ་གསུམ། བོད་ཀྱི་ཡུལ་གྲུ་རྒྱལ་ཁབ་ཆེན་པོའི་ས་ཁྱོན་དུ་བསྐྱེད་པ་དང་། སྔོན་མེད་པའི་ཡི་གེའི་སྲོལ་ཕྱེ་བ་དང་། ཐུབ་པའི་བསྟན་པ་རིན་པོ་ཆེ་ཐོག་མར་སྤེལ་བ་གསུམ་མིན་ཡང་གསུང་གོ་གི། ད་གི་གཅིག་གི་ཕལ་ཆེར་སྲོང་བཙན་གྱི་ད་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་གི་མེས་པོ་རྩ་ཆེན་པོ་ཟིག་ཡིན་ནོ་དེ་གོ་བ་བླངས་ན་འདི་གསུམ་པོའི་ཐོག་ད་རུང་གཅིག་བསྣན་དགོས་ཀྱི་རེད་བསམ་འདུག་གི། ད་དོན་ཚན་བཞི་འདྲ་ཟིག་གི་སྟེང་ནས་གོ་བ་བླངས་ཙི་གི་ད་སྲོང་བཙན་གྱི་སྐབས་ཐག་པོ་བཙན་རྒྱལ་ཟེར་རྒྱུ་ཆི་ཟིག་གི་དར་ཟིག་བསམ་རྒྱུ་ཟིག་གཅིག་ན། ད་བོད་ཀྱི་ཞི་དྲག་གཉིས་ཀའི་ཐབས་ལམ་ལ་བརྟེན་ནས་བོད་ཀྱི་ཡུལ་གྲུ་འདི་རྒྱལ་ཁབ་ཆེན་པོའི་ས་ཁྱོན་དུ་རྒྱ་བསྐྱེད་པ་རེད། གཉིས་ན་སྔོན་མེད་པའི་ཡི་གེའི་སྲོལ་ཕྱེ་བ་རེད། གསུམ་ན་རྒྱ་བསྐྱེད་པ་ཙམ་མ་ཟད་ད་སྤྱི་ཚོགས་ཀྱི་སྒྲིག་རིམ་དང་དངོས་གནས་དྲང་གནས་ཀྱི་དཔལ་ཡོན་གྱི་རྒྱལ་ཁབ་ཟིག་གི་འགྲོ་ལུགས་ཀྱི་སྲོལ་དུ་ཚོང་ལས་ཀྱི་ཐད་ནས་ཡིན་ན་འདྲ་གི། གང་ཐད་ནས་ཕྱོགས་མང་ཟིག་ནས་དར་ནི་སྒྲིག་གཞི་གཏན་འབེབས་ཡིན་ནོ་དེ་ད་གཙོ་བོ་ཟིན་གྱི་རེད་བསམ་གི། སྲོང་བཙན་ན་གོ་བ་བླངས་ན། དེའི་ཐོག་ད་མྱི་ཐམས་ཅད་པོ་དངོས་པོའི་མཐུན་རྐྱེན་དང་འདི་མོ་གི་ཐོག་ནས་ཕུན་སུམ་ཚོགས་ནའང་མྱི་ཀུན་པོ་ཡང་སེམས་སྐྱིད་པོ་ཡོང་རྒྱུ་དང་སེམས་ཀྱི་ཐོག་ཕན་ཐོགས་ངེས་པ་དོན་གྱི་ཤེས་རིག་ཐུབ་པའི་བསྟན་པ་རིན་པོ་ཆེ་རྒྱ་གར་ནས་ཚུར་ར་སྤེལ་ནོ་འདི་བཞིའི་སྟེང་ནས་སྲོང་བཙན་གྱི་སྐུ་ཚེ་གི་མཛད་རྗེས་དེ་གི་གཅིག་གི་གོ་བ་ལེན་དགོས་ཀྱི་རེད། ད་དེའི་ནང་ནས་འདི་ན་ད་ཡི་གེ་གི་སྐོར་རེད། ད་ཡི་གེ་ཟེར་གི་འདུག་རྒྱུ་དེ་དཔལ་ཡོན་གྱི་མཚོན་རྟགས་གཙོ་བོ་ཡི་གེ་རེད། ད་དཔལ་ཡོན་གྱི་མཚོན་རྟགས་གཙོ་བོ། འུ་ཆོའི་འགྲོ་བ་མིའི་རིགས་དེ་དུད་འགྲོ་ལས་ཁྱད་དུ་འཕགས་བྱེད་པོ་དེ་བསམ་གཞིག་གི་ཤེས་རབ་དང་སྨྲ་བརྗོད་ཀྱི་ནུས་པ་གཉིས་ཀ་ཡིན་ཟེར་གོ་ནི་རེད། འགྲོ་བ་མིའི་རིགས་ཟེར་རྒྱུ་དེ་མཐོ་རིམ་སྲོག་ཆགས་ཡིན་ཟེར་གཅིག་གི་གཞི་རྩའི་མཚོན་རྟགས་དེ་སྨྲ་ཤེས་པ་དོན་གོ་བ། དེ་ཡི་སོང་ཙི་གི་བསམ་གཞིག་གི་ཤེས་རབ་དང་སྨྲ་བརྗོད་ཀྱི་ནུས་པ་གཉིས་ཀྱི་ནང་ནས་ཡིན་ཟེར། ད་སྨྲ་བརྗོད་ཀྱི་ནུས་པ་དང་བསམ་གཞིག་གི་ཤེས་རབ་གཉིས་ཀ་ཡི་གེ་མེད་པ་ཡིན་ན་ནུས་པ་དེ་ཙམ་ཡོད་ནི་མ་རེད་ད། ཡི་གེ་འདིས་མི་རབས་དང་མི་རབས་ཀྱི་ལོ་རྒྱུས་ཉམས་མྱོང་ཡི་གེའི་ཐོག་ཕབ། མི་རབས་སྔ་མ་སྔ་མའི་ཤེས་རབ་དང་མི་རབས་ཕྱི་མ་ཕྱི་མ་རྩིས་སྤྲོད་ཉམས་མྱོང་ཕྱོགས་བསྡུས་ཀྱི་སྟེང་ནས་ཡི་གེ་གི་དེའི་འཕྲོ་ད་མི་རབས་གོང་མ་ཟིག་གི་འདྲ་ཟེར་ན་ཁུར་གི་བསམ་བློ་དེ་ཐོག་བྲིས་ན་མི་རབས་ཕྱི་མ་ཧར་ར་བརྡ་སྤྲོད་ཁ་བརྡ་ཡི། ཡི་གེ་གི་ནུས་པ་དེ་ཆབ་དཔལ་རིག་གསུམ་ད་ཡི་གེ་གི་ནུས་པ་དེ་ཤེས་རིག་གང་དང་གང་གི་ནང་ནས་ན་ཧ་ལས་པ་ཟིག་རེད། དེ་ཡི་སོང་ཙི་གི་ཡི་གེ་མེད་པའི་མི་རིགས་ཟིག་དཔལ་ཡོན་ཟེར་རྒྱུ་ཆེ་ཆེ་ཟིག་བླང་དགོས་ན་དཀའ་མོ་ཡིན་ནི་རེད་ར། དེ་ཡི་སོང་ཙི་གི་ཡི་གེ་ཡོད་པ་དེ་ངེས་པ་དོན་གི་མི་རིགས་ཟིག་དཔལ་ཡོན་ཅན་ན་ཕྱོགས་རྒྱུ་ད་རྒྱལ་ཁབ་ཟིག་ག་ཡི་གེ་མེད་ན་རྒྱལ་ཁབ་དེ་ད་མུན་ནག་རེད་ཟེར། རྒྱལ་ཁབ་ཟིག་ག་ཡི་གེ་ཡོད་ན་རྒྱལ་ཁབ་དེ་དཔལ་ཡོན་ཅན་ན་ཕྱོགས་པའི་གོམ་པ་དང་པོ་རེད། དེ་གི་ད་སྲོང་བཙན་སྒམ་པོའི་རིང་བོད་གི་ཡི་གེ་དེ་དེ་རིགས་ལས་ནི་རེད། ད་ལྟ་ང་ཚོས་བེད་སྤྱོད་གཏོང་བཞིན་པའི་བོད་ཀྱི་ཡི་གེ་དེ། དེ་ཡི་སོང་ཙི་གི་ད་ལྟ་ང་ཚོས་བེད་སྤྱོད་གཏོང་བཞིན་པའི་བོད་ཀྱི་ཡི་གེ་འདི་སྲོང་བཙན་སྒམ་པོའི་རིང་བཟོས་ནི་ཡིན་དང་མ་ཡིན་དུས་ད་ལྟ་བར་དུ་རྩོད་རྙོག་ཡོད་དགོས་ཀྱི་རེད། རྩོད་པ་མཐའ་ཆོད་ཀྱི་མེད་ཟེར་ན་གང་ལྟར་རྩོད་པ་རྒྱུན་མ་ཆད་ད་དུས་ད་ལྟ་བར་དུ་གནས་བསྡད་ཡོད་ཀྱི་རེད། ད་དེའི་སྐོར་ནས་གི་ཅི་འདི་ནས་མ་ར་འདི་བཏང་འགྱོ་ད། འདིར་བོད་ཡིག་བྱུང་ཚུལ་གྱི་རྒྱལ་རབས་དང་འབྲེལ་བར་ཅུང་ཟད་བཤད་ན། དེ་ཡང་རྗེ་བུ་སྟོན་སོགས་ཀྱིས་ནཱ་ག་རའི་ཡི་གེ་ལ་དཔེ་བྱས་ནས་ཐུ་མིས་མཛད་པར་བཞེད། ལཉྫ་དང་དཔལ་སྟེགས་གཉིས་ལ་དཔེ་མཛད་ནས་དབུ་ཅན་དང་དབུ་མེད་མཛད་དོ་ཞེས་མཁས་པ་གཞན་དག་གིས་གསུངས། ད་ལྟའི་ཞྭ་ལུ་ལོ་ཆེན་ཡིན། གན་གི་ཆི་ཟེར་ནི་རེད་གོ། གཏམ་རྒྱུད་གསེར་ཐང་གི་ནང་འདིའི་ཕྱི་མ་བོ་མཁས་པ་གཞན་དག་ཟེར་རྒྱུ་ཞྭ་ལུ་ལོ་ཆེན་བཞག་གོ་ནི་རེད། ད་འདི་ཞྭ་ལུ་ལོ་ཆེན་བཞག་ན་མ་བཞག་ན་དུས་ད་ལྟ་བར་དུ་མཁས་པ་ཕལ་མོ་ཆེ་ཟིག་གིས་འདི་འདོད་གོ་ནི་རེད་ར། ལཉྫ་ལ་དཔེར་བྱས་ནས་དབུ་ཅན་དང་ཝརྟུ་ལ་དཔེར་བྱས་ནས་དབུ་མེད་བཟོས་ནས་ཟེར་རྒྱུ་དེ་མཁས་པ་ཕལ་མོ་ཆེ་ཟིག་གིས་འདོད་གོ་ནི་རེད། བོན་རྣམས་ཀྱི་ལྟར་ན་ཟེར། ད་སྲོང་བཙན་ཡར་ནང་བོད་ཡིག་ཡོད་ཡི་གེ་ཡོད་དང་མེད་ཀྱི་རྩོད་པ་འདི་གཙོ་བོ་གཡུང་དྲུང་བོན་གྱི་རྒྱུན་འཛིན་པའི་མཁས་པ་རྣམས་ཀྱི་གསུང་ཚུལ་ལྟར་ན་སྲོང་བཙན་ཡར་ནང་ནས་བོད་ད་ཡི་གེ་ཡོད་དགོས་གི། ཡི་གེ་མེད་ས་གཏན་ནས་མི་འཇོག་གི། གང་རེད་ཟེར་ན་སྲོང་བཙན་གྱི་ཡར་ནང་བོན་གྱི་ཆོས་འདི་མོ་གི་རྒྱ་ཆེན་པོ་ཟིག་བོད་ད་དར་ཟིག་དང་ཡི་གེ་ཟིག་གི་སྟེང་ནས་མི་དར་ན་ཆི་ཟིག་གིས་དར་ནི་རེད་ཟེར་ནས་གསུང་ཚུལ་དུ་ཡོང་གོ་ནི་རེད། སྲོང་བཙན་གྱི་གོང་དུ་བོན་ཆོས་དེ་ཙམ་དར་ཡི་གེ་མེད་ཟེར་བ་མི་བདེན་ཞིང་། དེས་ན་ཡི་གེ་ཆི་ཟིག་ཡོད་ཟེར་ན་སྟག་གཟིག་གི་སྤུངས་ཡིག་བྱ་བ་ཞང་ཞུང་གི་ཡིག་རྒན་དུ་བསྒྱུར། དེར་སྨན་བྲག་ཏུ་བསྒྱུར། དེ་རིམ་གྱིས་དབུ་ཅན་དང་འབྲི་མར་འགྱུར་སོགས་ཟེར་ཟེར་ནི་རེད། ད་དེ་འདོད་ཚུལ་གཅིག་དེ་རེད། ད་དེའི་ནང་ནས་ད་དེ་རེད། གང་ལྟར་ཡང་ཐུ་མི་དེ་རྒྱ་གར་ན་གུཔྟ་སྟེ་རྒྱལ་རྒྱུད་དག་གིས་སྲིད་སྐྱོང་བའི་སྐབས་སུ་བྱོན་པ་ཡིན་ཞིང་། ཤིན་ཏུ་ངོ་མཚར་བ་ནི་ཐུ་མིའི་དུས་དང་མཉམ་པའི་རྒྱ་གར་གྱི་རྒྱལ་པོ་ཧར་ཤ་དང་ཀུ་མ་ར་གུཔྟ་སུརྱ། གུཔྟ་ཆི་ཟེར་ནོ་གོ། གུཔྟ་སུརྱ་ཟེར་ནས་འགྱུར་ར། ད་ངས་ཁྱོད་ནས་ངག་འདོན་ཤེས་ནི་མ་རེད་ཡ། ད་གི་ཆི་ཟེར་ན་བར་མན་ཟེར་ནས་ན་སོགས་ཀྱི་དུས་སུ་བྱུང་བའི་ཟངས་ཀྱི་གླེགས་བུ་ལ་སོགས་པ་ད་ལྟའི་བར་རྒྱ་གར་གྱི་རེ་སོ་སོར་ཡོད་པར་བརྟགས་ལ་ཡི་གེ་བཀོད་པ་རྣམས་བོད་ཡིག་དང་ཧ་ཅང་འདྲ་ཆེ་ཞིང་ཅུང་ཟད་རྒྱང་ནས་བལྟས་ཚེ་ལག་མི་མཁས་པ་ཞིག་གིས་བོད་ཡིག་བྲིས་སམ་སྙམ་པ་འཆར། ཡིག་འབྲུ་ཕལ་ཆེར་མ་བསླབས་ཀྱང་ཐོ་རེ་བ་ཞིག་ཀློག་ཐུབ་པར་འདུག། ད་འདི་གཏམ་རྒྱུད་གསེར་ཐང་གི་ནང་ཡང་དགེ་འདུན་ཆོས་འཕེལ་གྱིས་འདི་བྲིས་ཡོད་ནི་རེད། གཏམ་རྒྱུད་གསེར་ཐང་གི་ནང་དགེ་འདུན་ཆོས་འཕེལ་སོང་དུས་གུཔྟ་དེ་རང་གི་ད་གུཔྟའི་རྒྱལ་རྒྱུད་ཟེར་ན་ཆོག་གི། སྦས་རྒྱལ་རབས་ཀྱི་ད་སྐབས་ཀྱི་བྲིས་ནས་ཡི་གེ་སྐོར་ཟིག་དགེ་འདུན་ཆོས་འཕེལ་གྱིས་དོན་ཆག་ཟིག་མ་རེད། ད་ར་དོན་ཆག་ན་ཐུབ་སོག་གི། ཕལ་ཆེར་བོད་ཡིག་དང་རིགས་མཚུངས་ཡིན་ནི་རེད། ད་གི་སྲིབ་ནས་པཎྜི་ཏ་རྣམས་དང་སྲིབ་ཀྱི་མྱི་ཐམས་ཅད་པོ་ཁོང་གིས་ཤོར་ཟེར་གི། འདི་ཆེས་གནའ་དུས་ཀྱི་ཡི་གེ་རེད། དེང་སང་ཆེད་དུ་ཞིབ་འཇུག་ཡིན་ན་འགའ་ཞིག་ཟིག་གིས་ཤེས་གི་ཡོད་པ་མ་གཏོགས་ཁྱོད་དུ་ཆི་ཟིག་ཧ་གོ་ནི་ཡིན་ད་ཟིག་ཁོ་ཁོང་གིས་ཡི་གེ་ཟིག་དེ་གི་དགེ་འདུན་ཆོས་འཕེལ་གྱིས་ད་སྲོང་བཙན་གྱི་མཇུག་ཏུ་གུཔྟ་དེ་རྒྱལ། སྲོང་བཙན་གྱི་སྐབས་དེ་གུཔྟ་དེ་རྒྱལ་རྒྱུད་ཀྱི་མཇུག་ག་ཁེལ་དོ་ནོ་ད། ད་གི་ཐོན་མིས་བཟོས་ནི་ཡིན་ཟེར་ནོ་ད། བོད་ཀྱི་ད་ལྟའི་ཡི་གེ་འདི་གུཔྟ་དེ་ཡི་གེ་ད་ཤིན་ཏུ་འདྲ་ནོ་སྟེང་ནས་ད་100%ཐམ་པ་ད་ལྟའི་ཡི་གེ་འདི་གུཔྟ་དེ་ཡི་གེ་དཔེ་བྱས་ནས་བྲིས་ནི་རེད་བསམ་གྱི་གི་དཔང་རྟགས་རྙེད་སོང་ནི་རེད་ར། ད་དགེ་འདུན་ཆོས་འཕེལ་གྱིས་དེའི་སྐོར་ར་གཏམ་རྒྱུད་གསེར་ཐང་གི་ནང་མང་གསུངས་ཡོད་ནི་རེད། ད་ཁྱེད་རྣམ་པས་བ་ན་དེ་ནས་ག་ལེ་ཟིག་འདི་རེད་བལྟས་ཙི་གི། ད་འདི་ནས་ཁོང་གི་དཔེ་མཚོན་ཟིག་འགོད་རྒྱུ་ཡིན་ཟེར་གི། དཔེ་མཚོན་ཟིག་བཀོད་ན་འདི་ནས་ཡི་གེ་ཐིག་ཤར་གཉིས་བྲིས་ཡོད་གི། འདི་ནས་གཞུག་མ་བོ་བོད་ཡིག་གིས་བྲིས་ནི་རེད་ར། རྟིང་མ་བོ་ཕལ་ཆེར་གུཔྟ་དེ་ཡི་གེ་གི་ད་འདི་མོ་ཟིག་རེད་ཟེར་གོ་གི། དགེ་འདུན་ཆོས་འཕེལ་གྱི་སྐད་ནས་རིག་རྒྱུ་ཡི་གེ་དེའི་ཟིག་གི་འདི་གཉིས་ཀ་ཤིན་ཏུ་འདྲ་གི་ར། དགེ་འདུན་ཆོས་འཕེལ་གྱིས་འདོན་དུ་འོན་འགྱོ་ཐུབ་ཟེར་ཕལ་ཆེར་ཁག་མེད་གི། ད་འདི་ནང་འདི་མོ་མི་ཤེས་རྒྱུ་གཅིག་གཉིས་རེ་ཡོད་པ་མ་གཏོགས། འདིའི་དོན་དག་ཏུ་ཆི་མོ་ཟིག་རེད་ཟེར་ན་འདི་རེད། ཡིག་འབྲུ་ཕལ་ཆེར་དཔེ་མཚོན་ཙམ་མཚོན་ན་གཞོན་ནུ་སྦས་པའི་ཡག་ཟངས་ཀྱི་གླེགས་བུ་ལ་འདི་ལྟར་བྲིས་ཟེར། ད་གཞོན་ནུ་སྦས་པ་གི་རྒྱལ་པོ་ཡིན་གྱི་ར། དེའི་ཟངས་ཀྱི་གླེགས་བུ་ཐོག་འདི་བྲིས་ཡོད་གི། འདིའི་ནང་དོན་ལྷ་ཆེན་པོ་ལ་ཕྱག་འཚལ་ལོ། དཔལ་ཟླ་བ་སྦས་པའི་རྣམ་པར་རྒྱལ་བའི་རྒྱལ་སྲིད་ཀྱི་ལོ་10ཡི་སྨིན་དྲུག་གི་ཟླ་བ་ལ་ཟེར་ནས་དོན་དག་རེད་ཟེར། དཔལ་ཟླ་བ་སྦས་པ་ཟེར་དུས་ད་རྒྱལ་པོ་རེད། ད་རྣམ་པར་རྒྱལ་བའི་རྒྱལ་སྲིད་ཀྱི་ཁྲི་ལོ་14ཡི་སྨིན་དྲུག་ཟླ་བའི་ནང་དུ་བྲིས་ནི་ཡིན་ཟེར་ཡོད་གི། ད་འདི་གང་གི་དུ་བོད་ཡིག་གི་ཐོག་ད་ཤིན་ཏུ་འདྲ་བ་ཡིན་ནི་འདི་མོ་ཟིག་འདྲ་མཚུངས་རེད་ཟེར་ཡོད་གི། དེས་ན་བོད་ཡིག་གང་ལ་དཔེར་བྱེད་པའི་ཕྱི་མོ་དེ་ཡང་གུཔྟའི་ཡི་གེ་འདི་ཡིན་ནམ་སྙམ། ད་དེ་དགེ་འདུན་ཆོས་འཕེལ་གྱིས་འདི་གུཔྟའི་ཡི་གེ་འདི་ཡིན་ཁ་རེད་ཟེར། ད་འདི་དགེ་འདུན་ཆོས་འཕེལ་གྱིས་གཏམ་རྒྱུད་གསེར་ཐང་གི་ནང་རྒྱུ་མཚན་སྣ་ཁ་གསུམ་འདྲ་ཟིག་དྲངས་ཡོད་ནི་རེད། གཅིག་ཆི་ཟིག་རེད་ཟེར་ན་ད་གཟུགས་ཤིན་ཏུ་འདྲ་ནོ་ད་ལྟ་འདི་རེད་བལྟས་ན་ད་ནོར་ལ་ནོར་ལ་ཡིན་ནོ་ད་གཅིག་རེད་ཟེར། གཉིས་ནི་ད་རྒྱ་གར་གྱི་གསལ་བྱེད། རྒྱ་གར་གྱི་གསལ་བྱེད་ཆེ་ད་བོད་ཀྱི་གསལ་བྱེད་ཆེ་འདི་རིགས་བསྡུར་ཚིག་གི་ད་ཀ་ཁ་ག་ང་ལ་སོགས་མང་ཆེ་བ་འདྲ་གི་ཡོད་ནི་རེད་ར། སྐབས་དེ་དུས་དུ་དཔང་རྟགས་གཙོ་བོ་གཅིག་རེད། དཔང་རྟགས་གཙོ་བོ་གཅིག་རེད། ད་བོད་ཀྱི་མཁས་པ་གཞན་རྣམས་དང་མི་འདྲ་བ་ཟིག་ག་ཆེ་གི་སྟོད་དུ་ཅ་ཆ་འཇག་སུ་སྨད་དུ་ཞ་ཟ་འ་གསུམ་བསྣན་པ་ཡིན་ཟེར་གོ་ནི་རེད། དགེ་འདུན་ཆོས་འཕེལ་གྱིས་དེ་མ་རེད་གསུང་གི། རྣལ་འབྱོར་ཙ་ཚ་ཛ་ཞ་ཟ་འ། ཞ་ཚ་ཛ་ཝ། ཙ་ཚ་ཛ་ཝ། ཞ་ཟ་འ་ཡི་གེ་བདུན་བསྣན་འཇག་ཟིག་ཡི་གེ་བདུན་བསྣན་པ་རེད་ཟེར་གི། དེ་ཁོས་ཆི་ཟིག་གི་བསྣན་པ་ཡིན་ཟེར་ན་ཁྱེད་ཅག་ཁོའི་ཐོག་སྤོ་ལངས་མཆོང་རྒྱུ་རེད་ཟེར་གི་རེད། ད་ཁྱེད་ཅག་གི་སེམས་ལྷོད་ད་བ་ཁྱེད་ཅག་གི་བསམ་བློ་ཟིག་ཐོངས་ད། གང་རེད་ཟེར་ན། རྒྱ་གར་གི་ཡི་གེ་ནང་མེད་རྒྱུ་བོ་དེ་སྤྱིར་བཏང་གི་ཅ་ཆ་འཇག་གསུམ་པོ་མ་རེད། ཙ་ཚ་ཛ་གསུམ་པོ་རེད། དུས་ད་ལྟའི་བར་དུ་རྒྱ་གར་གི་སློབ་བྱང་གང་སོང་ན་རྒྱ་གར་གི་མྱི་དེ་སྤྱིར་བཏང་ཙ་ད་ཚ་ཛ་དེ་ཆུ་མི་དཔེ་གི་ཟེར། ཁ་གི་མི་ཆུ་གི་ཟེར། དེ་སོང་བ་མི་བདེན་ན་ཁྱེད་ཅག་གིས་སོང་བ་ཚོད་ལྟ་བྱོས་ད། ཅ་ཆ་འཇག་ཟེར་དུས་ཁ་ནང་དཀྲིགས་སེ་ཡོད་ནི་རེད་མོ། ཙ་ཚ་ཛ་དུས་རྒྱ་གར་གི་སྐད་གི་སྤྱིར་བཏང་མི་ཆུ་གི་ཟེར། དེ་རྒྱ་གར་གི་སྐད་གི་ནང་མེད་པའི་དཔང་རྟགས་གཙོ་བོ་གཅིག་རེད། གཉིས་ནི་རྒྱ་གར་གི་གསལ་བྱེད་འདི་ཟེར་ན་དངོས་གནས་དྲང་གནས་གི་ད་སྒྲ་རིག་པ་གི་སྐད་བརྡ་རིག་པའི་ཐོག་ནས་དེ་ཚིག་གི་ཚད་ངེས་ཅན་ཟིག་ག་ཐོན་དུས་ལས་ནི་གི་ཡི་གེ་ར། ཀ་ཁ་ག་ང་ཅ་ཆ་འཇ། ཀ་ཁ་ག་ང་ཟིག་གི་ད་ཡི་གེ་བཞི་བོ་དེ་ཁ་ནང་ནས་ཧར་དོན་ཚིག་གི་སྒྲ་ཡོང་སྟངས་ཡོང་ཁུངས་གཅིག་རེད་ཟེར་གི། དེ་གི་ད་ཅ་ཆ་འཇ་རྒྱ་ཉ་ཟེར་ཚིག་གི་ཅ་ཆ་འཇ་རྒྱ་ཉ་ཟེར་དུས་ཡོང་སྟངས་གཅིག་རེད་ཟེར་གི། ཅི་ཅ་ཆ་འཇ་རྒྱ་ཉ་མི་ཟེར་ཡ། ཙ་ཚ་ཛ་རྫ་ཉ་ཟེར་ཡ་ཞོག་ད་ཙ་ཚ་ཛ་རྫ་འཁྲིག་སེ་ཡོད་ནི་རེད། ད་དེ་ཉ་དེ་ལུག་གི་ནང་ར་མ་བཞག་ནས་དང་ཁྱོན་ནས་སྒྲ་གི་འཛའ་གི་ཡོད་མ་རེད་ཟེར། ད་ ཏྲ་ཏྲ་འདྲ་ད་ན་ཟེར་ན་ཁ་ནང་ནས་གསལ་བཤད་ཀྱི་ནང་གི་སྡེ་ཚན་དུམ་བུ་དུམ་བུ་དུམ་བུ་རེ་རེ་སྐད་བརྡ་རིག་པའི་ཐོག་ནས་ཞིབ་འཇུག་ཡེད་དུས་ཁ་ནང་ནས་ཧ་ར་སོང་ཟིག་གི་ཁ་ནང་ན་ཁྲིག་སེ་ཁྲིག་སེ་ཁྲིག་སེ་ཡོད་ནི་རེད། འུ་ཅག་དེང་སང་རྒྱ་གར་གྱི་གསལ་བཤད་བྲིས་དུས་ཙ་ཚ་ཛ་རྫ་ཉ་ཟེར་དུས་ཉ་དེ་ཁྱོན་ནས་བྲིས་སྒྲ་དེ་གཅིག་གི་རོགས་པ་མ་རེད་ཟེར་གོ། ཉ་ཁེར་རེ་ཁེར་གི་བུད་འདུག་གི་ཟེར། དེའི་ཟིག་གི་ཅ་ཆ་འཇ་རྒྱ་ཉ་ཟེར་ན་རྒྱ་ནང་ནས་བཏོན་ནི་ཅ་ཆ་འཇ་ཆ་ཀ་ཤུ་བ་ད་ག་རང་རང་སོར་བཞག་བཞག་ཟེར་ཟེར་ཁུར་དེ་ན། མ་གི་བར་ཚན་པ་བཞི་ཡི་ནང་གི་རྡོག་མ་བཞི་ར་དོ་ཚག་ནར་མོ་མ་གི་བར་དུ་རྒྱ་གར་རང་རང་སོར་བཞག་བཞག་ཟེར། དེ་གི་ཙ་ཚ་ཛ་ཝ་ཞ་ཟ་ཨ་ཟེར་ན་ཡི་གེ་བདུན་པོ་དག་གཅིག་གཅིག་ག་ལྟེ་བ་ར་བསྣན་ཟིན་མིན་ན་སྟོད་དུ་ཅ་ཆ་འཇ་གསུམ་སྨད་དུ་ཞ་ཟ་འ་གསུམ་རྩ་བ་ཉིད་ནས་མ་རེད་གསུང་གི། དེ་གཅིག་རྒྱ་གར་གི་སྐད་གི་མི་ཆོད་གི་ཟེར། གཉིས་གི་རྒྱ་གར་གི་བརྡ་སྤྲོད་རང་གི་ཐོག་ནས་སྐད་བརྡ་རིག་པའི་ཐོག་ནས་འུ་ཅག་གི་འདོན་འདོན་ཡིན་ཟིག་གི་རྒྱ་གར་གི་གསལ་བཤད་དུ་དེར་ཡོང་ནི་མ་རེད་ཟེར། དེ་དཔང་རྟགས་གཉིས་པ་ཡིན་ཟེར། དེ་གི་དཔང་རྟགས་གསུམ་པ་ཆི་ཟིག་ཡིན་ཟེར་ན་འདི་གསར་དུ་བསྣན་ནོ་ཐོག་ག་ཐོན་མིའི་རྟགས་བརྒྱབ་བཞག་པ་ནི་རེད། ཙ་གི་མགོ་གི་རྟགས་དང་ཚ་གི་མགོ་གི་རྟགས། ཛ་གི་མགོ་གི་རྟགས། ཡི་གེ་གསར་དུ་བསྣན་ནི་མགོ་གི་རྟགས་རེད། འདི་གསར་དུ་བསྣན་ནི་གི་ཐོག་ག་རྟགས་བརྒྱབ་ནི་ཡིན་ཟེར། དེའི་མི་ཚད་གནའ་གི་ཡིག་རྙིང་ཆ་གི་ནང་ཞ་ཟ་འ་ཡ་ཞ་ཟ་འ་གསུམ་པོའི་ཐོག་ག་རྟགས་ཅན་གི་ཡི་གེ་ཡོད་གི་ཟེར་དཔེ་དྲངས་བཞག་གོ། ཁྱེད་ཀྱིས་ཕོ་འཕར་ང་མ་ཡི་ཡིན་ད་མིན་གི་ཞིབ་འཇུག་བྱས་ཟེར་གི། གནའ་གི་ཡི་གེ་ཆ་གི་ཐོག་ག་དེ་ཨེ་ཡོད་གི་མེད་གོ་ག། གནའ་གི་ཞིབ་འཇུག་ཡི་གེ་རྙིང་བ་ཆ་གི་ཐོག་ག་ཞ་ཟ་འ་གསུམ་པོའི་ཐོག་ག་དེ་དེང་སང་གི་ཚ་རྟགས་འདྲ་ཟིག་གསུམ་པོའི་ཐོག་ག་ཡོད་གི། དེ་གི་ཝ་གི་ཡི་གེ་དེ་གསར་དུ་བསྣན་པ་རེད་ཟེར། ཝ་གི་ཡི་གེ་དེ་ཁོ་གསར་དུ་བསྣན་པ་རེད་ཟེར་གཅིག་གི་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། རྒྱ་གར་བ་ཝ་ཟེར་ན་ཁྱོན་ནས་དེའི་སྒྲ་དེ་མི་ཆོད་གི་ཟེར་གི། འུ་ཅག་གིས་བ་གླང་བ་མོ་ཟེར་རྒྱུའི་བ་གི་སྒྲ་དང་གཅིག་པ་གཅིག་རྐྱང་། མདོ་སྨད་པ་རྣམས་ཀྱིས་བ་གླང་དང་བ་མོ་ཟེར་རྒྱུའི་བ་སྒྲ་དེ་རྒྱ་གར་བས་ཝ་ཟེར་རྒྱུ་ཝ་ཟེར་རྒྱུ་བར་ནང་ན་ཁྱོན་ནས་སྒྲ་ཟིག་ཝ་ཟེར་རྒྱུ་ཟིག་གི་སྒྲ་ཟིག་རྒྱ་གར་གི་སྐད་གི་ནང་མེད་གི་ཟེར། དེ་མེད་སོང་དུས་ཝ་དེ་གསར་དུ་བསྣན་པ་རེད་བསམ་གི་ཟེར། བསྣན་ནི་མི་ཚད་ཁྱེད་ཅག་གིས་བསམ་ན་ཝ་དེ་བསྣན་དུས་ན་ཝ་འདི་ལ་དང་བ་གཉིས་ཀ་ལྷན་དུ་བསྲེས་ནས་སྣོན་ནི་རེད་ཨེ་བསམ་གི། ད་དེ་རྩ་བ་ཉིད་ནས་མ་རེད་ཟེར། གང་རེད་ཟེར་དུས་ཨ་ཆུང་གི་ཨ་དང་བ་གཉིས་ཀ་བསྣན་ནི་རེད་ཟེར། ད་ན་ཨ་ཆུང་གི་རྟགས་ཀ་ན་འདི་ན་མ་ར་ཆི་ཟིག་མ་ར་གཅིག་སྤྱི་རྡོ་རྗེ་ཆི་ཟིག་རེད་ཟེར་ན་དེ་ཙ་ཚ་ཛ་ཆ་གི་རོགས་མགོ་རྟགས་བརྒྱབ་ནོ་དེ་རེད་ཟེར། ད་དེ་དགེ་འདུན་ཆོས་འཕེལ་གི་ཞིབ་འཇུག་མང་ཡོད་ནི་རེད། དངོས་གནས་དྲང་གནས་གི་དཔང་རྟགས་རེ་རེ་ན་དྲངས་ཁྱེར་འོང་དུས། ད་མདོར་ན། ཀ་པ་ཏིའི་ཡི་གེ་དཔེར་བླངས་ནས་ད་ལྟའི་ཡི་གེ་འདི་བཟོས་ཟིག། དེ་བཟོས་ནི་མི་ཚད་སྣོན་རྒྱུ་བོ་ཡང་ཙ་ཚ་ཛ་ཝ་ཞ་ཟ་འ་དེ་བདུན་པོ་རེད། འདི་ཁོའི་གསར་དུ་ད་དངོས་གནས་དྲང་གནས་གི་བོད་གི་ཡི་གེ་གི་ལོ་རྒྱུས་གི་སྟེང་ན་གསར་དུ་རྙེད་པའི་རྨི་ལམ་ཆུང་ཆུང་ཟིག་ཡིན་ཟེར། དེ་གི་ཁྱེད་ཅག་གིས་ཞིབ་འཇུག་ཡག་པ་ཟེར་རྒྱུ་ཁོའི་རེ་བ་ཡིན་ནི། ཁོ་དཔའ་མགོ་ཡིན་ནོ་དང་ཉམ་ཆུང་ཡིན་ནོ་ཁེར་ལྟ་བ་ལྟ་ནི་མཐོང་ཆུང་ཡེད་གི་མ་འདུག་ག། ཁྱེད་ཅག་གིས་དེ་བདེ་མི་བདེ་ན་ཁྱེད་ཅག་གིས་ཞིབ་འཇུག་ཟིག་བྱོས་ཡེ་ད་གསུང་གོ་གི་ད། ད་གསུང་གོ་གི་ཡ། དེ་ནས། དེས་ན་བོད་ཡིག་གང་ལ་དཔེར་བྱས་པའི་ཕྱི་མོ་དེ་ཡང་ཀ་པའི་ཡི་གེ་ཡིན། འོ་དེར་མ་ཟད་རྙིང་མའི་གཏེར་ཡིག་གི་གྲས་ཀྱི་བརྡ་ཡིག་དེ་དག་ཀྱང་ཀ་པའི་ཡི་གེ་ལ་ཤིན་ཏུ་འདྲ་བ་མང་ཟེར། ད་བོད་ཀྱི་ཡི་གེ་གི་ནང་གི་ཆེས་རྙིང་མ། ཆེས་རྙིང་བ་ར་ད་སྔ་འགྱུར་རྙིང་མ་གསང་སྔགས་རྙིང་མ་ཚང་གི་ལུགས་བརྡ་ཡིག་མང་གི་རེད། ད་བརྡ་ཡིག་ཟེར་རྒྱུ་ད། བརྡ་ཡིག་དེ་དག་ཀྱང་ཀ་པ་ཏིའི་ཡི་གེ་ཤིན་ཏུ་འདྲ་གི། གཞན་ཡང་ཞིབ་ཏུ་བརྟགས་ཚེ། དབུ་ཅན་དབུ་མེད་གཉིས་ཀྱང་ཐོག་མ་ཞིག་ནས་མཉམ་དུ་མཛད་པ་མིན་པར་ཟེར། ད་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་ན། ལཉྫ་ལ་དཔེར་བཞག་ནས་དབུ་ཅན་དུ་བཟོས། ཝརྟུ་ལ་དཔེར་བཞག་ནས་དབུ་མེད་བཟོས་ནི་རེད། ད་ཁོས་བལྟས་ན་ད་གཉིས་ཀ་དང་པོ་ནས་དབུ་ཅན་ཟིག་དང་དབུ་མེད་ཟིག་ཟེར་ནས་གཉིས་བཟོས་ནི་ཟིག་ཁྱོན་ནས་མ་རེད་ཟེར། དབུ་ཅན་འདི་ཀ་རང་མགྱོགས་པར་བྲིས་པ་ལས་དབུ་མེད་རང་ཤུགས་ཀྱིས་བྱུང་བ་ལྟར་མངོན་ཏེ། ཡི་གེ་དབུ་ཅན་འདི་ཇེ་མགྱོགས་ཇེ་མགྱོགས་ཇེ་མགྱོགས་ག་ཐོན་ནི། དབུ་མེད་དེ་རང་ཤུགས་ཀྱིས་ཐོན་ཡོང་ནི་ཟིག་རེད་མིན་ན། དང་པོ་ནས་དབུ་ཅན་ཟེར་རྒྱུ་ཟིག་དང་དབུ་མེད་ཟེར་རྒྱུ་ཟིག་གཉིས་བཟོས་ནི་ཟིག་མ་རེད། དབུ་མེད་དེ་བྲིས་བྲིས་གི་ཇེ་མགྱོགས་ག་ཐོན་ཡོང་ནི་ཟིག་རེད། སྔོན་གྱི་ཡིག་རྙིང་མང་བོ་དང་ད་ལྟ་ཡང་འབྲུག་ཡུལ་ན་དར་སྲོལ་ཆེ་བའི་ལྷོ་ཡིག་ཏུ་གྲགས་པའི་ཡིག་གཟུགས་རྣམས་ལ་བལྟས་ན། དབུ་ཅན་དབུ་མེད་དུ་འགྱུར་ཚུལ་མངོན་སུམ་དུ་མཐོང་བ་ལྟར་འདུག་སྟེ་ཟེར། ད་འབྲུག་པ་འབྲུག་ཡུལ་དུ་དེང་སང་ད་རྒྱལ་ཁབ་ཟིག་རེད། ད་ཡིན་ན་སྐད་དང་ཡི་གེ་འུ་ཅག་གི་སྐད་དང་ཡི་གེ་ཕལ་ཆེར་གཅིག་རེད། ད་འབྲུག་པའི་བརྡ་སྤྲོད་ཟེར་རྒྱུ་ཟིག་བོད་ཡིག་གི་བརྡ་སྤྲོད་དང་ཕྲན་བུ་ཕྲན་བུ་མི་འདྲ་བ་ཟིག་ཡོད་གི་མ་གཏོགས་སྤྱིའི་ཆ་ནས་འུ་ཅག་གི་གཅིག་རེད། དེ་རིགས་སོང་ཙི་གི་དེ་སོགས་བལྟས་ན་ཇེ་མགྱོགས་ག་ཡོང་ནོ་དེ་གསལ་བོ་ཟིག་རེད་ཟེར་གོ། ད་འདི་ནས་དཔེ་གསུམ་དྲངས་ཡོད་གི་ད། འདི་འདྲར་འདུག་ཅིང་ཡི་གེ་གཞན་རྣམས་ནི་འགྱུར་ཚུལ་གོ་སླ་ཟེར། ད་འདི་གི་དབུ་ཅན་ཟིག་བྲིས། དེའི་འཕྲོ་དེ་ནས་ས་ར་ཅུང་ཟད་འགྱུར་ནི་ཟིག། དེ་ནས་ས་ར་ཤིན་ཏུ་འགྱུར་ནི་ཟིག། འདི་ལྷག་པར་དུ་འབྲུག་ཡུལ་ན་དར་སྲོལ་ཆེ་བའི་ལྷོ་ཡིག་ཟེར་གི་འདུག་རྒྱུ་དེ་དཔེ་མཚོན་བྲིས་ནི་ཨེ་ཡིན་ན། འདི་ཚོའི་ངོ་ལྟ་རྒྱུ་ཟིག་གི་ཇེ་མགྱོགས་ཇེ་མགྱོགས་ག་ཡོང་ནོ་དེ་གཞིར་བཞག་རེད་ཟེར། ད་རུང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་ནང་གསུངས་ནི་རེད། ཆི་ཟིག་རེད་ཟེར་ན། རྒྱ་ནག་གི་ཡི་གེ་གི་ནང་ཡང་ཀ་པ་ཏིའི་ཡི་གེ་ཡོད་གི་ཟེར། དེའི་མི་ཚད། སིང་ག་ལའི་ཡི་གེ་གི་ནང་ཀ་པ་ཏིའི་ཡི་གེ་ཡོད་གི་ཟེར། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་པ་ཏིའི་ཡི་གེ་གི་ཀ་ན་རོ་ཀོ། བོད་ཡིག་གི་ཀ་ན་རོ་ཀོ། དེ་གི་སིང་ག་ལའི་གླིང་གི་ནང་གི་ཡི་གེ་གི་ཀ་ན་རོ་ཀོ། རྒྱ་གི་སྔགས་ཡིག་གསང་སྔགས་གི་ནང་གི་སྔགས་ཡིག་འབྲི་བྱེད་གི་ཡི་གེ་ཟིག་དཔེ་བཞག་ཡོད་གི། ད་ཧ་ར་དེ་ཟིག་གི་དེང་སང་གི་ཀློག་ཚུལ་ཟིག་གི་ཀ་ཟེར་ནོ་དེ་ཡིན་ནི་འདྲ་ཟིག་རེད། ད་དེ་བྲིས་ཡོད་གི། དེ་ཀོ་ཟེར་ནི་རེད་ཟེར་ཡོད་གི། ད་དེ་ཐམས་ཅད་པོ་འདི་བལྟས་ན་གཉིས་ཙམ་ནི་ད་ཨུ་ཚུགས་རྒྱག་རྒྱུ་མ་གཏོགས་ཧ་ར་ཞིག་བལྟས་དུས་ཀ་པའི་ཡི་གེ་གི་སྟེང་ནས་སུ་ར་ཐོན་ནས་ནོ་གསལ་བོ་རེད་ཟེར། དེ་རིགས་དཔང་རྟགས་དྲངས་བ་ནི་རེད། བརྩེགས་མ་རྣམས། འོ་རེད། དེ་ཡང་སྔ་མོའི་ཡི་གེ་ཕལ་ཆེར་ལ་ཟེར། ད་རུང་འདི་ནས་དཔང་རྟགས་གཅིག་དྲངས་གོ་གི། ཀ་པ་དེ་ཡི་གེ་དཔེ་བླངས་ནས་ཡིན་ནོ། བོད་ཀྱི་ཡི་གེ་གཙང་མ་ཡོད་ཀ་ད། མགོ་ས་པ་བཏགས་སྤ་ཟེར་གྱི་ནི་འདི་མོ་གཙང་མ་ཡོད་ན། རྒྱ་གར་གྱི་ཡི་གེ་འདི་ས་པ་བཏགས་སྤ་ཡི་དུས་ས་སྔུན་ན་བཞག་ན་པ་ལྟག་ག་བཞག་གི་དེ་རིགས་བརྩེགས་ནས་ཡིན་གོ་གི། གཅིག་དེང་སང་གི་བརྩེགས་བརྩེགས་འདི་ཡིན་གི་མེད་གི། དེ་སོང་ཙང་བོད་ད་ཡང་གནའ་གི་ཡི་གེ་རྙིང་བ་གི་ནང་བརྩེགས་མ་ཐམས་ཅད་པོ་སྟེང་འོག་ཐད་ཀར་མེད་ཅིང་ཅུང་ཟད་སྔ་ཕྱིའི་ཚུལ་དུ་ཡོད་པ་ཟེར། རྒྱ་གར་གྱི་ཡི་གེ་བཞིན་དུ་སྣང་ཞིང་ཟེར། འདི་ཡང་དཔང་རྟགས་གཅིག་གི་དྲངས་གོ་ནི། དབུ་མེད་ལ་ནི་ད་དུང་ཡང་ཟེར་དུ། དབུ་ཅན་གྱི་ནང་དེ་འབྲི་ཚུལ་དེ་དེང་སང་མེད་གི། སྔོན་གྱི་ཡི་གེ་རྙིང་བ་རྣམས་ལ་ཡོད་གི་ཟེར། རེད་ད་དབུ་མེད་ཀྱི་ནང་ད་དུང་ཡང་འདི་རེད། ས་ས་བཏགས་སྲ། ར་ས་བཏགས་སྲ་སོགས་འདི་ས་དང་ར་གཉིས་ཀ་རྩིབ་བ་འབྲི་རྒྱུའི་སྲོལ་ཡོད་གི། དེ་སོགས་དང་། ར་དང་ས་གཉིས་མདུན་དུ་འབྲི་སྲོལ་ཡོད་པ་དེ་ཡིན་ལ་ཟེར། དེའི་ཕྱིར་ས་དང་པ་གཉིས་མཉམ་དུ་བྲིས་ར་ལས་དབུ་མེད་ཀྱི་པ་ཡིག་ཡ་ཡིག་འདྲ་བ་ཞིག་བྱུང་དོན་ཡང་དེར་འདུག་ཟེར། ད་དབུ་མེད་ཀྱི་ས་པ་བཏགས་སྤ་ཟེར་ནོ་གི་འབྲི་དོན་དེ་ཡང་ཡ་དང་འདྲ་མཚུངས་སུ་ཡོང་དགོས་དུས་དོན་དག་ཆེས་གནའ་བོའི་དུས་ཀྱི་བརྩེགས་སྲོལ་ཡིན་ན་མགོ་མ་བརྩེགས་ག་རྩིབ་བ་བརྩེགས་བཞག་ཟིག་གི་འདི་མོ་ཟིག་ཡོང་གི་ཟེར། འདི་རེད། དོན་ལ་ཡི་གེ་བྲིས་ན་ས་པ་བཏགས་སྤ་ཟེར་ནི་རེད་འདི། འདིའི་ལྕེ་མ་ར་ཅིག་རྟགས་ཟིག་འདྲ་ཟིག་རྒྱབ་རྒྱུ་དེ་ཉ་མི་ནོར་རྒྱུ་ཆེ་ཡིན་ས་རེད་ར། འདིའི་རྟགས་འདི་མ་བརྒྱབ་ཟིག་གི་ཡ་ལོག་སོང་གི་རེད་འདི། འདིའི་རྟགས་དེ་བརྒྱབ་བཞག་དུས་གི་གཅིག་གིས་ས་པ་བཏགས་སྤ་ལོག་ནི་ས་དང་པ་གཉིས་ཀའི་ཁྱད་པར་འབྱེད་ནི་འདི་གཉིས་ཀ་བརྩེགས་མ་ཡིན་ཟེར་གྱི་དོན་དག་ཡིན་གྱི་རེད། ད་ལྕེ་གི་རྟགས་འདྲ་བོ། ཡི་གེ་འདིའི་ཕྱེད་སྔ་མ་ས་ཡིག་དང་། ཕྱེད་ཕྱི་མ་པ་ཡིག་ཏུ་སྣང་ཟེར་ན། དེ་གཉིས་ཀ་མཉམ་གཅིག་ཏུ་སྦྱོར་ན་ད་བརྩེགས་སྲོལ་དེ་རྒྱ་གར་རང་གི་བརྩེགས་སྲོལ་རང་རང་རེད་གསུང་གོ། གཞན་ཡང་ཡིག་མགོའི་སྟེང་ཕྱོགས་འདི་ཡང་ཨོཾ་ཡིག་གི་གཟུགས་རིམ་གྱིས་འགྱུར་བར་བྱས་ཏེ་ཟེར། ད་རྒྱ་གར་གྱི་ཡི་གེ་ཐམས་ཅད་ཀྱི་མགོ་ན་ཨོཾ་ཡིག་ཡོད་ས་རེད་ར། ད་ཨོཾ་གི་དོན་དེ་ཧ་ལས་པ་གཏིང་ཟབ་པོ་ཡིན་ཟེར་ནས་བྲམ་ཟེ་བ་རྣམས་ཀྱིས་འགྲེལ་བཤད་ཡ་མཚན་རྒྱག་ནི་རེད། གཞུག་ནས་ནང་པའི་ཡང་ལེགས་སྦྱར་གྱི་ཡི་གེའི་ཐོག་ནས་གསང་སྔགས་དང་དེ་ཚོའི་སྟེང་ལ་ད་ཨོཾ་གི་སྐུ་གསུང་ཐུགས་མཚོན་ཚུལ་ལ་སོགས་འགྲེལ་བཤད་མང་རྒྱག་གོ་རེད། ད་སྤྱིར་བཏང་ཨོཾ་གཏིང་ཟབ་མོ་ཡིན་ཟེར་མཁན་བྲམ་ཟེ་བ་རེད་ར། མུ་སྟེགས་པ་རེད། དེའི་ཚིག་གི་ལེགས་སྦྱར་གྱི་ཡི་གེ་མང་ཆེ་བ་ཟིག་གི་མགོ་ན་ཨོཾ་ཡིག་ཡོད་ནི་གི་ན། འོ་ད་ཡང་ཨོཾ་ཡིག་ད་ཡི་གེ་གི་མགོ་ན་ད་ལྟ་འདི་ན་ད་འདི་ནས་གི་ཅི་མ་ར་འཇོན་ད། རྒྱ་དཔེ་རྣམས་ཀྱིས་ད་དེང་སང་གི་ཆི་དབུ་ཁྱུད་ཟེར་གི་འདུག་ཅི་ཙམ་བྲིས་ཡོད་ཀ། དབུ་ཁྱུད་ད་དེང་སང་དབུ་ཁྱུད་ཟེར་གོ་ཀ། སྟེང་ཕྱོགས་ཟེར་རྒྱུ་དེ་དབུ་ཁྱུད་ཟེར་གོ་ནི་ས་རེད། ད་ཡི་གེ་མགོ་གི་དབུ་ཁྱུད་འདི་རྒྱ་ཡིག་ག་རྒྱ་གར་གི་ཡི་གེ་དང་པོ་ཨོཾ་ཡིག་མགོ་ཡོད་ནོ་ད་རིམ་གྱིས་རིམ་གྱིས་འགྱུར་འོང་ནི་ཟིག་རེད་ཟེར་གོ་གི་འདི་རེད། རྒྱ་དཔེ་རྣམས་ཀྱིས་ལྡེབ་དང་པོ་ལ་ཨོཾ་ཡིག་རེ་འབྲི་སྲོལ་འདུག་ཀྱང་རྒྱ་ཡིག་གི་ཨོཾ་གྱི་གཟུགས་ནི་ད་ལྟའི་བར་འདི་འདྲར་སྣང་ལ་ཟེར། འདི་རེད། མུ་ན་བྲིས་ཡོད་གི། མུ་ན་གི་གཅིག་གི་དབུ་ཁྱུད་ད་ཕལ་ཆེར་རིག་ག་ཟེར། རང་རེའི་དཔེ་རྙིང་འགའ་རེའི་དབུ་ལ་ཡང་སྟེང་ཕྱོགས་འདི་འདྲ་འདུག་ཟེར་ཡོད་གི། ད་ལྟ་ངུ་སུ་རིག་མྱོང་། འདི་མོ་ཡི་གེ་རྙིང་བ་གི་ནང་ན་གི་ལག་བྲིས་བཞག་ནི་ནང་འདི་འདི་འདྲ་འདུག་ཟེར་ཡོད་གི། རྙིང་མའི་གཏེར་ཆོས་དག་གི་དབུ་ལ་ཨོཾ་འདི་བྱུང་བ་དེ་ཡང་ཨང་ཟེར་རྒྱུ་འདི་བྱུང་བ་དེ་ཡང་ཨོཾ་དུ་འདུག་སྙམ་ཟེར། དེའི་མི་ཚད་གཏེར་ཚགས་ཟེར་གི་འདུག་ཅི་ཟེར་ཡོད་གི་ཟེར། ད་གཏེར་ཚགས་ཟེར་ཟིག་གི་གཅིག་གི་ན་གི་ཆི་ཟིག་གོ་ནོར་གོ། ད་དེའི་ཡིག་གཟུགས་དེའི་མྱིང་ང་། འབྲི་ཚ་ནི་མ་རེད། ད་གི་ཅི་དེང་སང་སྟོད་ཆུ་འདྲ་མི་འདྲ་བྲིས་ནི། གྲོང་ཆོག་འདྲ་བྲིས་ནི་ཡིག་གཟུགས་ཟིག་བྲིས་ཡོད་ཀ། དེ་བྲིས་ནི་ནང་གནའ་གི་ཡིག་རྙིང་ལ་ལ་ད་དེ་ཟེར་གྱི་མེད་གི། དབུ་ཅན་ཡིན་རུང་ཚེག་ནི་མི་ཉིས་བརྩེགས་ཟིག་ལ་ད་གཅིག་རྒྱབ་འོག་ག་གཅིག་རྒྱབ་ནི། ད་ཚེག་གཉིས་གཉིས་རྒྱག་གོ་ནོ་གཏེར་ཚགས། གཏེར་ཚགས། གཏེར་ཚགས་རེད། གཏེར་ཚགས་ཟེར་གི་འདུག་རྒྱུ་དེ་འབྲི་གུང་དཔལ་འཛིན་གྱིས་སྒྲ་མདོ་དང་འགལ་ཞིང་བཀག་པ་མཛད་མོད། དེ་སྒྲ་མདོའི་རྣམ་བཅད་དུ་མི་འདུག་གི། བོད་ཡིག་རྙིང་བ་རིགས་ལ་རྐང་བའི་མཐར་ཚེག་དྲག་གཉིས་རེ་དང་། འགའ་རེ་ལ་ཚིག་རེ་རེ་བཞིན་ཚེག་དྲག་གཉིས་རེའི་བར་དུ་བཙུད་པ་སོགས་ལྷ་སའི་རྡོ་རིང་ལའང་འདུག་པས། དོན་ལ་བོད་ཡིག་རྙིང་བའི་སྲོལ་དུ་སྣང་ལ། ཚེག་སྟེང་འོག་གཉིས་མཉམ་དུ་བྲིས་ར་ལས་དབུ་མེད་ཀྱི་བར་ཚེག་ནར་མོ་དེ་བྱུང་བར་འདུག་ཟེར། འོ་ད་ལྟ་དེ་རེད། ཡང་ཚེག་བཤད་གོ་ནི་རེད། དེ་རྒྱ་གར་གི་སི་ར་བསྒྱུར་ནས་ཡོང་ནོ་དཔང་རྟགས་དྲང་གི་མེད་གི། ད་དབུ་ཅན་དེ་དབུ་མེད་ད་སི་ར་འགྱུར་ནས་ཡོང་ནོ་དཔང་རྟགས་དྲང་གོ་ནི་རེད་ར། གཏེར་ཚགས་ཟེར་གི་འདུག་རྒྱུ་དེ་བོད་ཀྱི་ཡི་གེ་རྙིང་བ་དེ་དེ་ནས་འབྲི་སྲོལ་ཡོད་གི་ཟེར། འབྲི་གུང་དཔལ་འཛིན་གི་དེ་སྒྲ་མདོ་དང་འགལ་ཟེར་ནས་དགག་པ་མཛད་དོ་གི། ད་ལྟ་སྒྲ་མདོ་གི་དོན་དག་ཟིག་མ་རེད་གསུང་གོ་གི། ད་དེ་གི་ནི་བོད་ཡིག་གི་ཡི་གེ་རྙིང་བ་ཐམས་ཅད་ཀྱི་ལྟག་ན་དེ་ཡོད་གི་ཟེར། ཡོད་ནི་མི་ཚད་དེང་སང་གི་གཅིག་གི་དབུ་མེད་བྲིས་ཚིག་གི་ཚེག་དེ་མ་ར་དེ་མོ་རིང་ང་ཟིག་འགྱོ། དེའི་ཉིས་ཚེག་དེ་མ་ར་མཐར་ཆག་གི་འཇོག་པ་ཡིན་ན་མ་ར་མཐར་ཆག་དུས་དེ་རིང་བོ་མ་ར་ལོག་སོང་ནི་ག་རེད་ཟེར་བ། ཀླད་དག་གཅིག་གི་འོག་གཅིག་གནའ་གི་ཡིག་རྙིང་ཆ་ག་དེ་མོ་ཚེག་གཉིས་གཉིས་རྒྱག་རྒྱུའི་སྲོལ་ཡོད་གི་ཟེར། ཚེག་སྟེང་འོག་གཉིས་མཉམ་དུ་བྲིས་ར་ལས་དབུ་མེད་ཀྱི་བར་ཚེག་ནར་མོ་དེ་བྱུང་བར་འདུག་ཟེར། མ་ར་རིང་བོ་དེ་ཐོན་ནི་ག་རེད་ཟེར། དེས་ན་བོད་ཡིག་གི་སྲོལ་གསར་དུ་ཕྱེས་ནས་བཟུང་ད་བར་ལོ་1300་ཙམ་སོང་ཟིན་མོད། དེའི་བར་ལ་ད་དེ་ནས་བོད་ཀྱི་ཡི་གེ་འདི་སུའི་རིང་ང་བྱུང་ནི། ད་མདོར་བསྡུས་ཟིག་དགེ་འདུན་ཆོས་འཕེལ་གིས་དེ་རིགས་གསུངས་ཡོད་གི། དེ་སོང་ཙི་གི་ཀ་པ་དེ་ཡི་གེ་རྙིང་བ་དངོས་སུ་ཁོང་རིག་གི་རིག་ནི་འདི་ཡིན་ནི་ཁུངས་གཏུགས་ནོ་དེ། ད་ཚན་རིག་གི་སྟེང་ནས་ཕལ་ཆེར་དཔང་རྟགས་ལྟ་བུ་ཟིག་རེད་བསམ་གི། དེ་སོང་ཙི་གི་ད་ལྟའི་ང་ཚོས་བེད་སྤྱོད་བཏང་བཞིན་པའི་ཡི་གེ་དེ་སྲོང་བཙན་སྒམ་པོའི་རིང་བཟོས་ནི་ཡིན་པ་ཕལ་ཆེར་གཏན་འཁེལ་རེད་བསམ་གི། ཡིན་ནའང་སྲོང་བཙན་ཡར་ནང་ཏག་ཏག་བོད་དེ་ཡི་གེ་ཟིག་ཡོད་མེད་དང་། བོད་ཀྱི་ཡི་གེ་དེའི་སྟེང་ཤེས་རིག་གི་རྣམ་གྲངས་གང་དང་གང་ཡོད་མེད་ལ་སོགས་པ་དེ་གི་ཅིག་གི་ད་རུང་དཔྱད་གཞི་འཇོག་རྒྱུ་ཟིག་རེད། ད་ད་རུང་དཔྱད་གཞི་འཇོག་རྒྱུ་ཟིག་རེད། དེ་རིང་སོང་ཙི་གི་ད་ལྟ་ད་གཡུང་དྲུང་བོན་གི་ཡིག་ཆ་འདྲ་ཟིག་ཡིན་ན། བཀའ་འགྱུར་བསྟན་འགྱུར་ཟེར་རྒྱུ་གི་འདི་མོ་གསུང་རབ་མང་ཟིག་ཡོད་ནི་རེད་ར། གསུང་རབ་མང་ཟིག་ཡོད་ནི་རེད། ད་འདི་ཐམས་ཅད་པོ་གཏེར་མ་རེད། འདི་ཐམས་ཅད་པོ་གཏེར་མ་རེད། མཁར་རྨེའུ་བསམ་གཏན་གི་གསུང་ཚུལ་ཡིན་ཙི་གི། དུས་རབས་11པ་ཡར་ནང་ནས་ཡི་གེ་ཟིག་ད་སྔ་གཡུང་དྲུང་བོན་གི་ནང་མེད་གི་དེ་མོ་གསུང་གི་ཡོད་གི་ར། དེ་ང་ཅག་གི་དངོས་ཡོད་གནས་ཚུལ་དང་ལོ་རྒྱུས་འདི་གྲུབ་མཐའི་ཆགས་སྡང་གི་རྩ་བ་ཉིད་ནས་མ་བསླད་པའི་སྟེང་ནས་ཞིབ་འཇུག་བྱེད་དགོས་རྒྱུ་ཟིག་རེད་ར། ང་ཚོས་གྲུབ་མཐའི་ཆགས་སྡང་གི་དབང་གིས་གཡུང་དྲུང་བོན་དེ་ལོ་རྒྱུས་དེ་མོ་ཟིག་མེད་གི་དེ་ཡར་ནང་གི་དེ་རྫུན་པ་རེད་ཟེར་དགོས་དོན་ཡོད་ནི་མ་རེད་དེ། ཡང་དེ་ཐམས་ཅད་པོ་གཏེར་རིགས་རེད། དེ་གཏེར་ར་སྦས་རྒྱུ་བོ་དེ་ལོ་ད་དང་པོ་དང་པོ་ཟིག་ནས་སྦས་ནི་རེད་ཟེར་ནས་ཁས་ལེན་དགོས་ན་ཡང་དེ་ཁས་ལེན་དགོས་ཡི་ངེས་པ་མེད་གི། ད་དཔང་རྟགས་གི་སྒོ་ནས་འདི་རེད་དེ་ནི་སོང་ཙི་གི། ད་ལྟའི་དུ་འདི་པོ་གཏེར་མ་རེད་ར། ཁོང་རྣམ་པས་གསུངས་ཚིག་གི་འདི་གཏེར་ར་སྦས་རྒྱུ་བོ་དེ་ཐག་རིང་ཐག་རིང་ཟིག་ནས་གཏེར་ར་སྦས་རྒྱུ་གསུངས་ནི་རེད་ད། གང་ལྟར་དུས་རབས་11པའི་ནང་གཏེར་ནས་སྦས་ནི་དོན་དག་ཡིན་དུས་དུས་རབས་11པ་ཡར་ནང་གི་ཡིག་ཆ་ཟིག་ད་སྔ་ཐོབ་མེད་གི་ཟེར་མཁར་རྨེའུ་བསམ་གཏན་གིས་དེ་རིགས་གསུང་གི་ཡོད་གི། བོན་གི་ཡིག་ཆའི་ཁྲོད་ན། ཡིན་ནའང་དེ་གཡུང་དྲུང་བོན་གི་ཕྱོགས་གི་མཁས་པ་མང་གི་དང་ལེན་གནང་གི་ཡོད་མ་རེད། ད་མཁར་རྨེའུ་བསམ་གཏན་སྤྱིར་བཏང་ཁོང་རིགས་བོན་པོ་རེད་ར། དེ་གི་ཧ་ལས་པའི་གི་མཁས་པ་ཆེན་པོ་རེད། དེ་ཡི་སོང་ཙི་གི་ད་ངེས་པ་དོན་གི་ད་བཙན་པོའི་ཡར་ནང་གི་ཡིན་ཤག་ཤག་གི་བོན་གྱི་ཡིག་ཆ་རྙིང་བ་དེ་མོ་ཐོན་ན། ལྷག་པར་དུ་སྲོང་བཙན་ཡར་ནང་གི་ཡིན་ཤག་ཤག་གི་བོན་གྱི་ཡིག་ཆ་རྙིང་བ་དེ་མོ་ཟིག་གལ་ཏེ་ཚན་རིག་གི་དཔང་རྟགས་བྱེད་ཐུབ་པ་ཟིག་ཐོན་ན་ཡང་ང་ཚོས་འདི་ཅན་པོའི་ལྟ་བའི་ཐོག་བསྐྱར་དུ་བསྐྱར་ཞིབ་ཡིན་ན་ཆོག་གི། རེད་དེ། གནས་སྐབས་བོན་གྱི་ཡི་གེ་འདི་དག་ལ་ཁོང་རྣམ་པས་འགྲེལ་བཤད་མཐའ་ཡས་པ་ཟིག་རྒྱག་གི་ཡོད་ན་ཡང་། དངོས་ཡོད་ད་ང་ཚོས་ད་སོ་སོའི་སྐྱེ་བོ་རང་ག་བ་གི་དཔང་རྟགས་ཀྱི་སྒོ་ནས་འདི་རིགས་བལྟས་ཙི་གི་དུས་རབས་11པའི་ནང་གཏེར་ལས་ཐོན་པ་ཡར་ནང་གི་ཡིག་ཆ་ཕལ་ཆེར་དེང་སང་ཡོད་ས་མ་རེད་ད། ད་བོད་ཀྱི་བཙན་པོའི་སྐབས་ཆག་འཇིག་མང་ཤོར་སོང་ནི་གི་མེད་ནི་རེད། གཏེར་རིགས་མང་གི་མེད་ནི་རེད་དུ་གསུང་སྲིད་པ་རེད་ར། རེད་དེ། དེ་རྩ་བ་ཉིད་ནས་རྩ་བརླག་ཤོར་འགྱོ་རྒྱུ་ཨེ་སྲིད་ད་བསམ་གི་ད། སངས་རྒྱས་ཀྱི་ཆོས་ལུགས་ལྟ་བུ་ཟིག་ན་ཆག་འཇིག་ཆི་མོ་ཟིག་ཤོར་ཟིག་རྒྱ་གར་ནས་མོ་སི་ལན་གི་ད་སངས་རྒྱས་ཀྱི་ཆོས་ལུགས་འདི་ཆི་མོ་རྩ་གཏོར་ཟིག་ཟིག་ད་གནའ་བོའི་ལེགས་སྦྱར་གི་ཡི་གེ་ཐོ་རེ་བ་རྙེད་གི་ཡོད་ནི་རེད་གི་ཅི། རིག་གནས་གསར་བརྗེ་ཆེན་པོའི་སྐབས་འདྲ་ཟིག་ན་འདི་མོའི་ཆག་འཇིག་གི་སོང་ཟིག་བོད་ཀྱི་ཡི་གེ་100ཐམ་པའི་ནང་ནས་90ཐམ་པ་འཇིག་སོང་ཟིག་དུང་དཀར་རིན་པོ་ཆེ་གསུང་གི་ནི་རེད། ད་དེ་ལྷག་མ་ཤུལ་ལྷག་བསྡད་ནི་རེད། དེ་གི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལྟ་བུའི་དངོས་གནས་དྲང་གནས་ད་གཡུང་དྲུང་བོན་གྱི་བསྟན་པ་ལ་ཚུལ་མིན་པའི་རྡུང་རྡེག་བྱས་ཡོད་པ་བདེན་པ་རེད་དེ། རྩ་བ་ཉིད་ནས་གཏེར་རིགས་གཅིག་པོ་མ་གཏོགས་གཏན་མེད་དུ་ཆགས་འགྱོ་རྒྱུ་དེ་མོའི་ཚབས་ཆེན་པོ་ཟིག་ཡོང་ཨེ་ཐུབ་བ་བསམ་འདུག་གི། དེ་ཡི་སོང་ཟིག་གི་ད་ཐམས་ཅད་པོ་གི་ཆེ་བསམ་བློའི་ནང་དོགས་པ་དེ་རིགས་ཤར་ན་ཆོག་གི། གང་ལྟར་བོད་ཡིག་བཟོ་ཚུལ་གྱི་སྐོར་དེ་མོ་ཟིག་རེད། ད་མདོར་ན་བོད་ཡིག་དེ་སྲོང་བཙན་གྱི་རིང་ཐོན་མིས་བཟོས་ནི་ཡིན་ན་ཆོག་གི། མིན་ན་ཆོག་གི། གང་ལྟར་ད་ལྟའི་ང་ཚོའི་བོད་ཀྱི་ཡི་གེ་འདི། དེ་རིང་སྔོན་གྱི་ཡབ་མེས་བཀའ་དྲིན་ཅན་ཟིག་གི་དྲིན་ན་ང་ཅག་གིས་བེད་སྤྱོད་གཏོང་ཐུབ་པ་ཟིག་ཐོན་འདུག་ནི་རེད་ར། དེ་རིང་སོང་ཙི་གི་ད་ལྟའི་ང་ཚོའི་བོད་ཀྱི་ཡི་གེ་འདི་འཛམ་བུ་གླིང་གི་ཡིག་རིགས་ཀྱི་རྣམ་གྲངས་ཀྱི་ནང་ནས་བལྟས་ན། ཡིག་རིགས་ཡག་པ་ཟིག་དང་ཡིག་རིགས་སྔོན་ཐོན་གྱི་གྲས་ཟིག་རེད་མ་གཏོགས་ཡིག་རིགས་ངོ་ཚ་བ་དགོས་པ་ཟིག་དང་ཡིག་རིགས་ཐབས་ཆག་ཟིག་མ་རེད། འཛམ་གླིང་གི་ཡི་གེ་འདི་རང་བཞིན་གྱི་རིམ་གྱིས་གྲུབ་ནས་ཡོང་ནི་ཟིག་དང་མཁས་པའི་ཆེད་དུ་བཟོས་ནི་གི་ཡིག་རིགས་ཀྱི་རིགས་གཉིས་ཡོད་ནི་རེད་ད། རིམ་གྱིས་གྲུབ་ནས་ཡོང་ནི་ཡི་གེ་གི་མྱིང་ང་གཟུགས་འགྱུར་ཡི་གེ་ཟེར་ནི་རེད། མཁས་པའི་ཆེད་དུ་བཟོས་ནི་ཡི་གེ་གི་མྱིང་ང་སྒྲ་སྦྱོར་ཡི་གེ་ཟེར་ནི་རེད། ད་གི་རྒྱ་ནག་གི་ཡི་གེ་ལྟ་བུ་ཟིག་ན་གཟུགས་འགྱུར་ཡི་གེ་རེད། ད་རེ་ལྟོས་རི་འདྲ་ཟིག་བྲིས། མྱི་ལྟོས་མྱི་འདྲ་ཟིག་བྲིས། ད་གི་ཡི་གེ་རེ་རེ་གི་ཐོག་ཧུ་གི་གཟུགས་གི་སྟེང་ནས་དོན་གོ་རྒྱུ་ཡོད་ནི་རེད། ད་རི་མོ་ཟིག་གི་དབྱེ་བ་འདྲ་ཟིག་རེད་ད། དེའི་ཙི་གི་འདི་ཅན་པོའི་གཟུགས་འགྱུར་གི་ཡི་གེ་འདི་ཆེས་སྔ་ནི་རེད་ད། འགྲོ་བ་མྱི་འདིས་རི་མོ་བཀོད་ནི་ད། ད་ཅིག་རྩིས་རྒྱག་རྒྱུ་ད་དེ་མོ་གི་སྟེང་ན་རི་མོ་བཀོད་རྒྱུ་དེ་དཔེར་ན་གོམ་པ་སྤོས་ནས་དང་པོ་ཡིན་ཟེར་གོ་ནི་རེད། དེ་གི་རི་མོ་དེ་རིམ་གྱིས་རིམ་གྱིས་ཡི་གེ་འགྱུར་སོང་ནི་རེད། དེ་གནའ་བོའི་ཨེ་ཇིབ་གི་རི་མོ་རྙིང་བ་ཆ་ག་བལྟས་དུས་ན་ད་ཨེ་ཇིབ་གི་གཏོར་གཟུགས་མཆོད་རྟེན་གི་དེའི་ཉེ་འཁོར་གི་རི་མོ་རྙིང་བ་ཐམས་ཅད་པོ་དང་པོ་ཡི་གེ་རེད་ཟེར་གོ། དེ་རིང་སོང་ཙི་གི་རི་མོ་འདེབས་རྒྱུ་ཡི་གེ་དེ་ཡི་གེ་རྙིང་མ་རེད། ད་མཁས་པའི་ཆེད་དུ་བཟོས་ནི་གི་སྒྲ་སྦྱོར་གི་ཡི་གེ་ལྟ་བུ་ཟིག་ཁ་ཡིན་ན་འགྲོ་བ་མིའི་རིགས་ཀྱི་དཔལ་ཡོན་དུ་ཚད་ངེས་ཅན་ཟིག་ག་ཐོན་ཚར་ཕྱིན་ལས་ནི་ཟིག་རེད་ར། དེ་རིང་སོང་ཙི་གི་དེ་ཡི་གེ་དེ་མོའི་སྲོལ་མི་འདྲ་བ་གཉིས་ཡོད་གི་ཟེར། དེའི་ནང་ནས་རང་རེའི་བོད་ཀྱི་ཡི་གེ་དེ་མཁས་པའི་ཆེད་དུ་བཟོས་ནས་ཡོང་ནས། ད་སྒྲ་སྦྱོར་གི་ཡི་གེ་གི་དེའི་ནང་གི་ཁོངས་གཏོགས་རེད། ད་རྒྱ་ནག་གི་ཡི་གེ་ལྟ་བུ་ཟིག་ན་རིམ་པས་རིམ་པས་ཆགས་ཀྱི་རུང་ནི་ཡི་གེ་རེད། ཁིར་ཀ་ཡིག་འབྲུ་རེ་རེ་གི་ཐོག་ན་གཟུགས་རིས་གི་སྟེང་ནས་གོ་བ་རྒྱག་ནི་རེད། ཁིར་ཆ་གི་དེ་ཁྱད་ཆོས་ཟིག་ཡིན་ཟེར་གོ་ནི་རེད་ཡང་། དེ་ཟེར་གྱི་ར་མྱི་རང་རང་གི་ཁྱད་ཆོས་ཡིན། དེའི་ནང་ན་ཡིག་འབྲུ་རེ་རེ་གི་ནང་རྒྱ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཚུལ། རྒྱ་མི་རིགས་ཀྱི་བསམ་བློ་གཏོང་ཕྱོགས་དང་རྒྱ་མི་རིགས་ཀྱི་འཚོ་བའི་གོམས་གཤིས་ནང་འདྲེས་འདུག་ཟེར་གོ་ནི་རེད། ཡང་ལ་ལ་ཟིག་གི་ད་གཟུགས་འགྱུར་གྱི་ཡི་གེ་འདི་སྤྱིར་བཏང་ཙི་གེ་ཟིག་ཆེས་རྙིང་བའི་དུས་ཀྱི་མིའི་རིགས་གནའ་ཤུལ་མ་དར་གོང་གི་ཡི་གེ་རེད། ཀླུ་གི་ཡི་གེ་རེད་ཟེར་ནི་དེ་མོ་ཟེར་མཁན་ན་ཡོད་ནི་རེད། ད་མྱི་ལྟོས་མྱི་འདྲ་ཟིག་བྲིས། ཟོག་ལྟོས་ཟོག་འདྲ་ཟིག་བྲིས། དེ་ཁྱོད་ནི་དཔལ་ཡོན་ཐོན་ཕྱིན་གྱི་ཤེས་རབ་ཀྱི་ཐོན་ཕྱིན་གྱི་ཡི་གེ་ཟིག་མ་རེད། དེ་ཀླུ་ཡིག་རེད་ཟེར་ནི་ཡོད་ནི་རེད་ར། རྒྱ་ཡིན་ན་ཁོང་ཆོ་ཡང་དེ་ཁྱད་ཆོས་ཡོད་ཟེར་ནི་རེད། ཨ་གི་ཅིག་གིས། ཕོ་མོ་གི་ཕོ་ལྟ་བུ་ཟེར་ན་ནན་ཟེར་ནི་བྲི་རྒྱུ་སྟེང་ན་ཞང་ཟེར་ཡོད་ནི་རེད། སྐབས་ན་བ་ཡིག་གི་ཤིག་གི་ལི་ཡོད་ནི་རེད། ནི་ཆི་གི་ནི། ད་ཆི་ཟིག་ཡོད་ཟེར་ན་རྒྱ་གི་ནི་ཕོ་ཐམས་ཅད་པོ་དེ་ཞང་ལས་མཁན་ཡིན་ནི་རེད། གཡུག་ཧན་ནི་གཡུག་ཧན་ནི་ལས་རྒྱུ་དེ་ཕོ་གི་ལས་རྒྱུ་ཡིན་ཟེར་ནི་གི། གང་ལྟར་མི་རིགས་གི་འདི་གི་རིག་གནས་གི་མཚོན་དོན་དུ་སྣང་བ་དེ་རེད་ཚང་འདུག་ཟེར་ནི་རེད། ད་རྒྱ་གི་ཡི་གེ་འདི་རྙིང་བ་དུ་བསྒྱུར་ནི་དེང་སང་ཡི་གེ་སྟབས་བདེ་ཟིག་གི་ཅིག་བེད་སྤྱོད་གཏོང་དགོས་ནི་རེད། ཐའེ་ཝན་དང་ཞང་ཀང་ཅན་པོ་ནི་འདྲ་ཟེར་ན་རྒྱ་གི་གནའ་ཡིག་བེད་སྤྱོད་གཏོང་དགོས་ནི་རེད། དེང་སང་གི་ཡི་གེ་འདི་རྩ་བ་ཉིད་ནས་དགའ་དགོས་ནི་མ་རེད་ད། རྒྱ་གི་མཁས་མང་དགའ་དགོས་ནི་མ་རེད། ད་ཆི་ཟིག་རེད་ཟེར་དུས་དེང་སང་གི་ཡི་གེ་འདི་རྒྱ་ནག་སྐམ་ས་ནས་བེད་སྤྱོད་གཏོང་དགོས་ཀྱི་ཡི་གེ་འདི་ཐག་གཏོར་མ་ཟིག་མིན་ཟེར་དགོས་ནི་རེད། འདི་སྒྲ་སྦྱོར་ཡི་གེ་རེད་ཟེར་ན་སྒྲ་སྦྱོར་ཡི་གེ་མ་རེད། གཟུགས་འགྱུར་ཡི་གེ་བཞག་བཏང་ནི། གཟུགས་འགྱུར་ཡི་གེ་རེད་ཟེར་ན་སྟབས་ཇེ་བདེ་བཏང་ན་དང་པོ་གི་གོ་རྒྱུ་དེ་བཏང་ནས་མེད་ནས་བཞག་ན་རྒྱ་གི་རིག་གནས་སད་ཀྱི་གོ་ཟེར་དགོས་ནི་རེད། དེའི་ཟིག་གི་ཐའེ་ཝན་ཞང་ཀང་ཆེན་པོ་ནས་ད་རུང་ཡི་གེ་རྙིང་བ་བེད་སྤྱོད་བཏང་རྒྱུ་མིན་ད་ཁྱོན་ནས་བེད་སྤྱོད་བཏང་ནི་མ་རེད། འདིའི་སྟེང་ནས་འཕྲིན་ཡིག་སོགས་ཀིར་ཟིག་གི་ཅིག་བརྙས་བཅོས་ཟིག་འདྲ་ཟིག་ག་གོ་ནི་རེད་ཟེར་གྱི་དེ་མོ་གི་བཤད་སྲོལ་སོགས་ཡོད་གི། ད་བདེན་ནི་མི་བདེན་མི་ཤེས། གང་ལྟར་ན། ཡི་གེ་འདི་སོ་མ་འདི་རིགས་ལས་དུས་ན། རྒྱལ་ཁབ་ཀྱི་གོ་ཆ་ཟེར་གི་རྒྱུ་གོ་ལས་དུས་ན་ཡི་གེ་དེ་ཆི་ཟིག་ལས་དགོས་མ་ཤེས་དཔེ་མེད་དཀའ་ནི་རེད་ཟེར་གོ་གི། ད་གནའ་གི་ཡི་གེ་འདྲ་ཟིག་ཟིག་གི་ཕྱི་སོ་འདི་མི་ར་སྐོར་བཟོ་གི་རེད། རྒྱལ་ཁབ་རེད། ད་གི་དེ་ནང་དབང་ཟེར་ཡོད་ས་རེད། ད་རྒྱལ་པོ་རེ་རེད། ད་ལྟ་ཡི་གེ་སོ་མ་ལས་དུས་ན་དམར་པོ་ཚང་གི་ལྟ་གྲུབ་ཕལ་ཆེར་དར་ཚར་ཕྱིན་རེད། ད་མི་འགྲིག་གི། ད་བཀས་བཀོད་རྒྱུད་འཛིན་གི་བསམ་བློ་རེད། རྒྱལ་ཁབ་འདི་རྒྱལ་པོ་ཁེར་རོ་མ་རེད་ཟེར་གི་རེད། ད་ནང་དབང་བཞག་བཞག་དུ་མི་འགྲིག་གི། ད་འདི་ཡི་གེ་འདི་ཆི་ཟིག་ལས་དགོས་གོ་ཟིག་བསམ་བློ་བཏང་དུས་ན། ད་ཡུས་ཟེར་རྒྱུ་བཞག་བཞག་ནི་རེད། དེའི་དབང་གི་ཞུ་ཡ་རྟགས་ཟིག་བརྒྱབ་ན་ཡུས་ཟིག་གི་ཡང་དྲག་གི་དོན་དག་རེད། ད་དེ་སོ་རྒྱལ་པོའི་མཚོན་རྟགས་ཡང་དྲག་གི་ཐམ་ཀ་ད་དེ་རྒྱལ་པོའི་མཚོན་རྟགས་འདྲ་ཟིག་རེད། དེ་རིགས་སོང་ཙི་གི་ཡི་གེ་ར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 ེ་གི་ཐོག་ཁིར་གི་ཧ་ལས་པ་གོ་རྒྱུ་ཡོད་ཟེར་གོ་ནི་རེད། ད་གི་རྒྱ་གནའ་གི་དུས་ད་རྒྱ་འདི་ཆི་ཟིག་རེད་ཟེར་ན་དབང་དང་རྒྱུ་དང་འབྱོར་ཧ་ལས་པ་དགའ་ནི་ཞབས་འབྲོག་མི་མོ་མཐོང་ཆུང་ཡིན་ནི་འདི་མོ་གི་སེམས་ཁམས་ཟིག་ཡོད་ནི་རེད། རྒྱ་ཆ་ཚང་དེ་ཡིན་ནི་མ་རེད། ད་ཁིར་གི་རིག་གནས་གི་སྲོལ་རྒྱུན་གི་ནང་། མི་མང་གི་དམངས། རིན་མེད་འདི་མེད་ཟེར་གི་འདུག་ཇོ་འདི་ཆི་མོ་ཟེར་ནི་རེད་ཟེར་ན་མྱི་ཟིག་གི་མྱིག་གི་ནང་མདའ་གི་ཟིག་རྒྱབ་བཞག་ནི་ཟེར་ནི་རེད། དང་བོ་དང་བོ། དེ་མིང་ཟེར་ཇོ་འདི་བློན་པོ་འདི་ཁྲིན་ཟེར་ཇོ་ཉ་དང་བོ་ཡི་གེ་དེ་དེ་རེད་ལྡོག་ཕྱོགས་ནས་ཡོང་ཟེར་ད། ད་གི་མི་མང་དེ་དེ་མོ་གི་བརྙས་བཅོས་ཡེད་རྒྱུ་ཟིན་ས་རེད། ད་རྒྱལ་པོའི་བཀའ་མི་ཉན་ནི་ཆ་གི་མྱིང་ང་ཀའོ་མིན་ཟེར་ནི་རེད་ཟེར། ཀའོ་མིན་ཆ་གི་མྱིག་གི་ནང་མདའ་གི་རྒྱག་དགོས་ནི་རེད་ཟེར། མིན་འདི་མྱིག་གི་ནང་མདའ་གི་རྒྱབ་བཞག་ནི་ཟེར་ལས་བཞག་ནི་རེད་ཟེར་གི། ད་དེ་མོ་ཟེར་ནི་ཡོད་གི། ད་དེ་ནི་མི་དེ་མི་ཤེས། ཁྲིན་ཟེར་དུས་སི་ར་ཁ་འཁོར་རྒྱལ་པོའི་ཁ་ཉན་ནི་ཅན་པོ་ཁ་མི་ཉན་ནི་ཁ་ཕྱིར་ར་འཁོར་དོན་ནི་ཅིག་མྱིག་ནང་མདའ་གི་རྒྱབ་ཟེར་ནི་རེད། ད་གི་ཁྲིན་དང་མིན་ཉ་དེ་རིགས་ནི་ལས་ཡོད་ནི་རེད་ཟེར། ད་གང་ལྟར་དེ་མོ་གི་གཟུགས་འགྱུར་གི་ཡི་གེ་རེད། ད་དེ་སོང་ཙི་གི་རྒྱ་གི་ཡི་གེ་རྙིང་བ་ཐའེ་ཝན་ལ་སོགས་པ་ནས་བེད་སྤྱོད་གཏང་དགོས་རྒྱུ་དེའི་ནང་དེའི་དོན་ད་རུང་རྒྱས་པ་བཤད་རྒྱུ་ནི་རེད། སོ་མ་བོ་འདི་ནང་ནས་དོན་ནང་ནས་གཏོར་བཞག་གོ་ཟིག་རྒྱ་ཆེ་གི་དོན་ནས་བཤད་གི། ད་གི་ཅིག་སང་ཉིན་དེ་སྐར་ནི་མི་རེད།